ད་གེམ་ཅི་དེ་གེམ། ད་དེ་དེ་ང་ཚེ། ང་ཚོ་ལྷོད་ལྷོད་བྱེད་དེ་དེ་ཡོད་དེ། ང་ངོ་མ་ར་ཡིན་རུང་མ་རེད། ངོ་མ་ར་ཡིན་རུང་མ་རེད། ང་ཚོ་ང་ལ་ཁོར་ཡུག་གི་མི་སྣ་ཉོས་ཡོད་དེ་གི་ཁོ་གི་རེད་ཟེར་ཁང་པ་ཉོས་ཡོད་ད། འབུམ་40་ག་ཚད་ཞིག་ཡོད། ད་དེ་ལ་གཅིག་ཉོས་ཡོད་ད། དེ་གཅིག་ཉོས་མ་འོངས་པ་ཡག་པོ་ཆགས་འགྲོ་གི་རེད། མ་རེད། ཨ་ཁུ་ལ་ངའི་ལག་པ་ལྟ་རུ་ལྟོ་ཉེ་ལག་པ་དེ། ད་ཡིན་ད། सोचिए, आपके लिए भी वैसा है ना कि आपने पहले तो नहीं किया, आपको भी ऐसा। ལག་པ་གཅིག་རུ་ཨ་ཚོ་ཚ་དེ་ད་ཚ་ཚོ་ཚོ་ཚ་དེ་ཚ་དེ་ཚ་དེ་ད་ངས་འདི་ལས་པ་ར། होगा थोड़ा ring ceremony type. ཅུ་ཅུ་མ་ལ་དེ་ལ་ཡིན་དེ་ནས་ལ་མ་ཆུ་ཨ། ཆུ་བོ་ཞུ་ཕུར་གི་འདུག་གི་ཆོ་རུ་མོ། ཙེ་ལག་པ་ཙིག་ཆུང་ས་ཚར་ད། ཨེ་མ་ལྟ་ད། དེ་ལེན་གི་རེད་ལ། ཡ་ལོ་ཙེ། མཉམ་མ་ལེན་གི་རེད། ཁ་ཚེ་དེ་འདི་འདི་རེད་མི་འདུག་གི་ལ། ལག་པ་ཙིག་ཚུད་ས་ཚར་ད། ཁྱེད་རང་ཚོ་ནང་ནས་འདུག་ང་ཡ་མ། ཏག་ཏག་ལ་ཚ་ཐེ་ཡ། ཁོ་རང་ཏག་ཏག་ལག་པ་བཟུང་སོང་ཨ། ऐसे ही पूछना है कहाँ? है कुछ चीज। ཤོག་ཟེར། སྐད་མ་རྒྱག་སྐད་མ་རྒྱག་ཁོ་ཚོ་ཅི་བསམ་གོ་ད། ཆོ་རུ་མོ། ཨ་ནེ་རྒྱག་པ་ན་ཆོག་ནི། ཡང་མི་རེ་མི་ཤེས་རྒྱག་གི་ཕེབས། ང་ངོ་མ་ཆུ་རྒྱག་ཡིན་ནི་ཉོ་ཆོག་གི། ཤ་རྒྱག་པ་རེད་རྫི་པོ་ན་ཡིན་དུས་དང་། མི་ཆ་ནག་པོ་རྒྱག་ཤ་རྒྱག་པ་རེད་རྫི་པོ་འདི། སུ། ང་། ཨོ་སོ་ལེ་ཅི་ལེ་རེད་མ་ནི་དེ་རྒྱག་ཆོག་མ། ད་འགོ་བཙུགས་ཤོག་ཅི་འདྲ་ང་གཏོང་འགོ་བཙུགས་ཟེར་ཏེ། དེ་ནི་ཨ་རིང་ཁག་ཟེར། དེ་བ་མར་ད་ཅོར་མ། ཁེ་ཞོ་ཟེར་དེ་རེད་འགའ། ཡིད་དུ། ཁ་ཚོ་ཅི་ཁ་ཨ་ཁུ་ཅོ་གྲོང་ཞིག་ཡར་མ་ཁུ་ཅོ་གྲོང་། ང་བེ་ལུ་གུ་མེ་ས་ན་ཉིན་ཁ་ཟེར་ན་རྒྱུ་བོ་ཞོ། མ་ཁེ། དེ་དོན་ཅི་རེད་སོ། ཨོ་ཡ། ཁ་ཚོ་ལྡི་ལིར་ཚོང་རྒྱག་ཚོ་ཁེ་བ་ཡིག་ཅིག་ང་རྒྱ་གུ་མུ་ཅིག་ང་དུ་སྤྲད་ས་ཅོ་ཡིག་ན་ཁི་ཅི་དེ་དང་ངར་དེ་ཡ་ཡ་ག་ཅི་ཁེ་ད། ཨོ་ཤ་ཚོ་དེ་ད། ལས་ཀ་ལས་སི་ཡ་དེ་ན་རེད་དེ་ལས་ཀ་ལ་ད་རུང་བྱས་དེ། ཁ་ཚོ་པོ་ནམ་ལི་ག་འདེད་དེ། ད་རུང་དེ་རིགས་ཁེ་ད། ཨ་ཡ་ཡིན་ད་དེ་ར་ངས་ད་བི་ཌིའོ་སོར་ད། ཨ་ནི་ཚོ་མཛུབ་མོ་བཙུགས་ཚུལ་ཚར་རེད་དེ་མ་གཏོགས་བཟོ་དགོས་མ་རེད་ད། ད་དེ་ཁོ་ཨ་ནི་འཐེན་ཚར་སོང་ད་ཁྱེད་རང་ཅིག་འཐེན་རེད། ཚར་ཚར་རུ། རི་ཚ་ཤོ་ཚར་ཁྱེད་རང་། ཚ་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 ད་ཚ་ཚ་ཡོད་མ་རེད་ཚ་ཚ་ཚར། ཨ་ཅི་ཚ། ཅི་ཚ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 ། ད་འཐེན་རེད་ཚུལ། ཁྱོད་དེ་རིང་རི་ནས་ཡ་ཅི་མ་རེད་ལ་ད་དེ། ད་སོ་སོ་སོ་ལས་དགོས་རེད་ད་མ་གཏོགས་དེ་གཞི་མ་ལུས་སོང་ཉོ་ད་ཞིག་ང་དེ་བཟོས་མ་རེད་ད་དངོས་གནས་དེ་ཁྱོད་དེ་ལུ་ལུ་ཁ་རེད་ཤག་དེ་ཡིན་པ་རེད་ཤག་ད་ལོ་ཆུ་ཆུ་རེད་ད་ཆུ་ཆུ། ད་ཚ་ད་ཚ། ཚ་ཚ་ཡོད་མ་འགྲོ་མ་རེད། ད་ཚ་ཚ་སོང་། འགྲོ་ཡ་མ་རེད། ཚང་མ་ལོ་ཡ་རེད་ཤག་ད་ཚ་ཚ་ད་ཚ་ཚ་ད་ཚ་ཚ། དེ་ག་ལས་ཤག་ད་ལས་ཤག་ད་ལས་ཤག་ད་ཚ་ཚ། མེད་མེད་ཚ་ཚ་ད་ཚ་ཚ། ཐེངས་མ་གཅིག་མི་ཤོར་མ་རེད། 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 མ་ད་ངས་དེ་ཡིན་གྱི་ལས་ཤག་ད་ད་མ་དེ། ཚ་རོ་ད། ད་ཡོ་ག་བྱེད་ཉི་མ་ད། ད་ཁོ་ལ་མི་དགའ་ལོ་སི་ཏི་ལ་མི་ཆོག་ཨ་ར། སུ་སུ་བྱས་ཡ། གཅིག་གི་མྱིང་བཟོ་དེ་དང་དེ་གི་རི་བོང་གོ་ལ། ཡ་ད་རྒྱུག་པ་རྩེ་རེད་ལ། ཡིན་ད་ད་སུ་ཁེ་ཡ་ད་ཡ་ད་ང་ཚོ། ངས་ཚོ་མི་ལས་ར་རེད་ཅི་ནས་རེད། ཁ་ཚོ་ད་དུ་ཅུང་མི་འདྲ་འདི་གྲྭ་པ་ན་ཕོང་། ད་ཙི་ཙི་གཉིས་རེད། ཙི་ཙི་གཉིས་གྲྭ་པ་ཡིན་པ་ར་ད། འདི་སུ་ཁེ་ད་ཡ་ད་ད། སེམས་ཆུང་ཚེ་གི་འོ་རེ་གི་ག་རེ་ད་འདྲེ་ལ་འོ་རེ། མ་ཤེས་གོ་མ་ཤེས་གོ། རུ་ནས་ཤེས་ཡ་རེད་ད། ཅུ་ཅུ་ར་རྩི་ཤེས། སི་རྩི་ཤེས་ན་རྩི། ད་ལྟ་རྒྱུ་མ་རྒྱ་བ་ལས། འོ་དེ་རེད། འོ་ཡ་ད་ག་ནས་རྩི། ང་ཚོ་རྩེ་ས་མ་རེད་ཤག་གི། ཅུ་ཅུ་ར། ཤོག་སེ། སྐད་མ་རྒྱག་སྐད་མ་རྒྱག་ཁོ་ཚོ་ཅི་བསམ་གོ་ད། ཅི་པར་མ། ཨ་ནེ་རྒྱག་པ་ན་ཆོག་མི། ཡང་མི་རེ་མི་ཤེས་རྒྱག་གི་ཕེབས། ང་ངོ་མ་ཆུ་རྒྱག་ནས་མི་ཉོ་ཆག་གི། ཤ་རྒྱག་པ་རེད་རྫི་པོ་ན་ཡིན་དུས་དང་། མི་ཆ་ནག་པོ་རྒྱག་ཤ་རྒྱག་པ་རེད་རྫི་པོ་འདི། ང་། ཨོ་སི་ཀྲོ་ལི་ཡ་སྤྱི་ལེ་རེད་མ་རེད་དེ་རྒྱག་ཆོག་མ། ད་འགོ་བཙུགས་ཤོར་འདུག་ཅི་འདྲ་ང་གཏོང་འགོ་བཙུགས་ཟེར་ཏེ། དེ་ནས་ཨ་རིང་ཁ་ཟེར། དེ་ག་པ་མར་ད་ཆོར་མ། ཁྱེད་ཞོག་ཏུ་དེ་འགའ། ཁ་ཚོ་ཅི་ཁ་ཨ་ཁུ་ཆོག་གྲོང་ཞིག་ཡར་མ་ཁུ་ཆོག་གྲོང་། ང་བེ་ལུ་གུ་མེ་ས་ན་ཉིན་ཁ་ཟེར་ན་རྒྱུ་བོ་ཞོག་མ་ཁེ། དེ་ནི་དོན་ཅི་རེད། ཨོ་ཡ། ཁ་ཚོ་ལྡི་ལིར་ཚོང་རྒྱག་ཚོ་ཁེ་བ་ཡིག་ཅིག་ང་རྒྱ་གུ་མོ་ཅིག་ང་དུ་སྤྲད་ས་ཆོ་ཡིན་ན་ཁྱེད་ཀྱི་དེ་དང་ངར་དེ་ཡ་ཡ་ག་ཅིག་ཁེ་ད་ད་ཤ་ཚ་དེ་ད། ལས་ཀ་ལས་སུ་ཡ་དེ་རང་རང་དུ་འགྲོ་རྒྱུ་ད་ན་ད་རང་བྱས་ཏེ། ཁ་ཚོ་པོ་ནམ་ལུས་ག་འདེད་དེ། ད་རང་དེ་རིང་ཁེ་ད། ད་རེད་ལས་དེ། ད་ལྟ་སྐྱིད་པའི་སྐབས་རེད་ད་ས་ཆ། ད་ག་ལ་འཕུར་གྱི་འདུག་ལས་དེ། དགོང་དག་མི་མང་མང་འགྲོ་དང་དེ་དེ་ཉིན། ཝའོ། ད་སྐྱིད་པའི་སྒང་རེད། གནམ་གཤིས་རོ། སྙོམས་པ་རེད་ལེ། འཁྲབ་སྟོན་ཡ་རེད་ད། ཤི་ཤི་བ་འགྲོ་ར་དེ་ནི་ཁོ་སྐད་ཆ་བཤད་ཡིན་མ་ད་ད་ལ་མི་ཤེས་ཡ་ར། འོ་དེ། ཨོ་སི་ཊྲེ་ལི་ཡ་སྤྱི་ལེ་རེད་མ་རེད་མ་རེད་ད་རེད། ཚ་ཚ་ད་སུ་ག་ངོ་ཤེས་གི་མ་རེད། ད་ཅི་ལ་ངོ་ཁྲིག་རྒྱག་གི་མ། ལས་ར་ས་ངའི་གྲོང་རྣམ་པ་དེ་བཞིན་རེད། པ་འདྲ་ཚ་བལྟས་གི་སོང་ལ། ངས་བོད་སྐད་ཁྲ་ར་ཡོད་ད། ཁྱིམ་ཚང་གི་ཨིན་ཇི་གྲོང་དུ་བོད་སྐད་ཁྲ་ར་ཡོད། བོད་སྐད་གཏོང་ཡོང་དུ། ག་ནམ། ངོ་སོང་དེ་གི་ཤི་གི། ད་དེ་ཚོ་མ་ལྟ་བར་དོགས་པ་ཟ། ངས་ཤི་སྟོན་ཟེར། བཀྲ་ཤིས་བདེ་ལེགས། ང་ར་ས་ང་ར་སྡེ་དགེ་རང་ཉོ་སྡེ་ཁྲ་ཆ་ཡི་སྡེ་དགེ་ ཁྲ་ར་སྡེ་དགེ་ར་ར་ཧ་མ་ལོ། ཁྱིམ་བདག་ཟེར། དེ། ཁམས་པ་བི་ཌི་ཡོ་དེ་མ་དེ་མ་དེ་ད་ཉི་མ་ལ། ད་ཁམས་པ་བི་ཌི་ཡོ་རེད་ལ་ད་དེ་ད་ལྟ་བ་ད་གེ་ལྟ་བ། ད་ཡིན་ད་ཡིན་ད་ད་དེ་ཡང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཉི་མ་ལ་ཡང་ཡོད་རེད། ཅི་མི་ལེན་ཏེ་མ་གན། ཅི་མི་ཆ་ཡ་མ་ཚ་ཚ་ད་དྲི་ཚ། འོ་ད་ལེན་ནི། དེ་ལས་མ་ཅི་མ་མ་ལེན་ཅི་མ་ལེན་མ་ཐུབ་སེ་ལེན་ས་མེད། ད་བུ་ར་ཕ་ཤོ་བུ་ནི་ལེན་ས་ང་ཐ་མ་ཐུ། ངས་ཅིག་ལེན་དགོས་ཏེ། ཁོ་ཅི་ལ་ས། ད་ཚ་རེད། ཁྱོད་ཚོ་ནས་ལག་པ་གཉིས་ཀ་ག་ཆ་ཆུག་རེད་བས། ལག་པ་གཉིས་ཚོ་ཡ་མ་ད། ལས་ཤ་ཅིག་ས་མ་ས་ས། ས་ས་རེད་དེ་ས་ས། ད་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 ནས། ད་དེ་ཤིན་ཏུ། ཁྱི་ཀུན་ན་ཐེ་ལེ་དེ་ཤི། ད་ཡིན་བཀྲ་ཤིས་ངས་ལན་ཚ། ངས་ལན་ཚ། ལན་དོ་མི་དོ། ད་ལན་མ། ལན་ད་ད་ཅི་མི་ཤི་ལ་མི་དོ། ད་ཅི་ཅོ་ད་ལན་ནོ། ད་ཁྱོད་འདི་ལན་ཐོན་ལན་དེ་ལན་མ་ད་ཐུབ་ཚར་ད། འདི་ལན་དོ་མ་དོ་ཅང་སུ་མི་འདུག་ལན་ད་ལན་དོ་མ་རེད། ཟེར་མེད་ཟེར་མེད་ད་ལན་ཁོ་རང་ལན་ཟེར་མེད་ལན་མི་འདུག་ལན་མི་འདུག་འདི་ལན་ཆོག་ད། ཨ་ཡ་ལན་ཆོག་ཅི་ལས་ལ་དུ་ལ། ཅང་སོ་མ་རེད། ང་ནི་ཚོར་མི་འཕྲད་ལས་སོ། ཁུ་བ་འདི་ཅི་སྤྲད་ཤེས་ན་འགྲོ་རེད། འདི་མ་ཡོང་སུ་གཅིག་མ་གི་ལོ། ང་གི་བ་རེད། མི་སེ་འདྲ་བོ་གྲོང་རེད། འགྲོ། ད་ཤོག་དེ་འགྲོ་སྟེ། ངས་ལ་སོ་ཨ་སེ་འདི་ཚོ་ཟེར་དེ་ཟེར་ལེ་ཟེར་ད་ཨ་ནི་ཚིག་ལ། ད་ཞག་ཉིན་ཅང་ཅང་རེད་ཤི་ནི་མ། འོ། དགོང་དག་ད་ཡ་སྐྱིད་པོ་རེད་ཤི་ནི་མ་གནམ་གཤིས་ཨ་མ་མ། ཅུ་ཞུ་རེད་དེ་ད། ཨོ་དེ། དེ་བབས་སོང་དེ་རེད། དེ། ཉམས་ལ་ས་ཡིན་པ་ཡིན་ས་རེད་ད། རེད། དེ་ད་ལོ་འདིར་མ་སླེབས་འདུག་ལེ་ཡེ། ཨོ་ཡ། ད་སྐྱིད་པོ་འདུག་དེ་དགོང་དག་ལ། ཕིར་ཉེ་འདུག་ཤི་མེད་རོ་མེད་བག་བ་རེད་ད་དེ། ཤ་ཤི་བོ་ཕི་བ་རེད་ཕིར་དེ། མེད་ད་དེ་ད། འདི་ད། དགོང་དག་གི་གནམ་གཤིས་འདི་རེད་ད་བིར་ལ་ད་ད། ཕིར་ཉེ་དཔེ་ཡོང་པོ་འདུག་ར། འདི། ཨོ། ད་ད་ད། དངོས་གནས་དྲང་གནས། དགོང་དག་མི་མང་ལ་མང་ལ་ཡེ་གང་ད་ད་ད། པེ་ར་ཤུ་ལེན་ནིང་བྱེད་ཀྱི་ག་ནས་མང་པོ་འདུག་ད་འདི་ཚང་མ་གླ་རྒྱག་ཅན་ཅན་རེད་འདུག་ད། ད་གིན་ཕི་ཉིན་ཚོ་པར་གླ་རྒྱག་ཅན་རེད་མི་འདུག་ད། སོ་སོ་སོ་ཨོན་དེ་རེད་ཤི་ཨིན་ཇི་འདྲ་བོ་ཅན་ཅན་རེད་ཤི་འདི་ཚོ་པར་ད་ད། ད་ག་ལ་གམ་ས་འགྲོ་ས་ཨིན་ཇི་འདི་ཚོ། འདི་ལ་ཨིན་ཇི་ཚོ་བབས་ས་རེད་ད་ཕི་རྒྱ་གར་ཚོ་རེད་ཤི་ནམ་རྒྱུན་གླ་རྒྱག་ཅན་འདི་ཡོ། འོ་དེ་ཚོ་རེད་དོ་ལེ།